The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་འབྲས་དཀར་གྱི་རྟེན་འབྲེལ་སྨོན་ལམ་འདིའི་རྗེས་སུ། ཐོག་མར་འདི་ལ་བོད་རྒྱལ་ལོ་2150་ཆུ་ཡོས་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་འདི་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་བསྟན་སྲིད་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་དང་བཅས། དེ་རིང་བོད་ཟླ་དང་པོའི་ཚེས་2་དང་ཕྱི་ལོ་2023གྱི་ཕྱི་ཟླ་2་པའི་ཚེས་22་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་དང་པོ་ལན་ཡུལ་གཉིས་ཀྱི་ནང་ལ་འཚམས་གཟིགས་གནང་སྟེ། ཡུ་རོབ་ཀྱི་བདེ་འཇགས་ཀྱི་སྐོར་ལ་གལ་ཆེའི་གསུང་བཤད་གནང་བའི་གནས་ཚུལ་དང་། དེ་ནང་བཞིན་ཡུཀ་རེན་གྱི་དམག་ས་ལ་འཇར་མ་ནིས་བཟོས་པའི་ལྕགས་ཁྲབ་དམག་འཁོར་དེ་དག་འབྱོར་མེད་ཀྱང་། ཡུ་རོབ་ཡུལ་ཁག་མཐུན་ཕྱོགས་ཀྱིས་འདས་པའི་ལོ་འདིའི་རིང་ལ་ཡུཀ་རེན་ལ་དམག་དོན་གྱི་རོགས་རམ་རྒྱ་ཆེ་ཞིག་མུ་མཐུད་གནང་བཞིན་པའི་གནས་ཚུལ་དང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་དེ་ལ་རྒྱ་ནག་གིས་ཁོང་ཁྲོ་བྱེད་དགོས་རྐྱེན་གྱི་གནས་ཚུལ་སོགས་ཞུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་གནས་ཚུལ་འབྱོར་བ་ལྟར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་བོད་རྒྱལ་ལོ་2150་ཆུ་ཡོས་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་འདི་ལ་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་འདུག་གསུང་འཕྲིན་དེའི་ནང་ལ་ཁོང་གིས། དེ་རིང་ཆུ་ཡོས་གནམ་ལོ་གསར་དུ་བཞད་པའི་ཉིན་མོ་འདི་ལ་ཨ་མི་རི་ཀའི་ནང་ལ་འཚོ་གནས་བྱེད་བཞིན་པའི་བོད་མི་26000་གཙོས་པའི་འཛམ་གླིང་ཡོངས་ཀྱི་ནང་ལ་གནས་སྡོད་བོད་མི་རྣམས་ཀྱིས་སྙིང་རུས་བློ་སྟོབས་དང་དེ་ནང་བཞིན་བྱམས་སྙིང་རྗེའི་ནུས་པ་ལ་དགའ་སྟོན་སྲུང་བརྩི་བྱེད་བཞིན་པ་ལ་འཚམས་འདྲི་ཡོད། བོད་མི་རྣམས་ཀྱིས་ཕྱི་ཕྱོགས་ཀྱི་ཐེ་གཏོགས་ཤུགས་རྐྱེན་མེད་པར་རང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམས་ངོས་འཛིན་དང་དད་གུས་བྱ་རྒྱུའི་ཐོབ་ཐང་ཐེ་བའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་གཅེས་འཛིན་བྱ་རྒྱུ་འདི་ལ་ཨ་མི་རི་ཀས་དུས་རྟག་ཏུ་རྒྱབ་སྐྱོར་གྱི་འགན་འཁུར་དེ་དག་བསྐྱར་བརྗོད་བྱེད་ཀྱི་ཡོད། དེ་རིང་ངས་བོད་པ་གྲོགས་པོ་རྣམས་དང་ཧི་མ་ལ་ཡའི་གངས་ལྗོངས་ཡོངས་ཀྱི་ནང་ལ་ལོ་གསར་སྲུང་བརྩི་བྱེད་མཁན་ཡོངས་ལ་ལོ་གསར་པའི་ནང་ལ་ཞི་བདེ་དང་བཀྲ་ཤིས་ཕུན་སུམ་ཚོགས་པ་ཡོང་བའི་སྨོན་ལམ་ཡོད། ལོ་གསར་གྱི་བཀྲ་ཤིས་བདེ་ལེགས། ཞེས་གསུངས་འདུག་དེ་ནས་ང་ཚོའི་གནས་ཚུལ་ཐོག་མ་དེ་ལ། ཨུ་རུ་སུ་ཡིས་ཡུཀ་རེན་ཐོག་ལ་བཙན་འཛུལ་དེ་བྱས་ཏེ་ལོ་གཅིག་འཁོར་བའི་དུས་དྲན་གྱི་སྔ་ནུབ་སྟེ། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཡུཀ་རེན་གྱི་ནང་ལ་གློ་བུར་དུ་འཚམས་གཟིགས་གནང་སྟེ། ཁོང་གི་འཚམས་གཟིགས་འདི་ནི་རྒྱལ་ཁབ་འདིའི་རང་བཙན་དང་རྒྱལ་སྲིད་མངའ་དབང་དེ་བཞིན་མངའ་ཁོངས་གཅིག་སྒྲིལ་བཅས་ལ་ཨ་མི་རི་ཀའི་རྒྱབ་སྐྱོར་དེ་གསལ་སྟོན་བྱེད་རྒྱུའི་ཆེད་དུ་ཡིན་ཞེས་གསུངས་པའི་རྗེས་སུ། ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་གྱི་ཡུལ་གྱི་ནང་ལ་ཕེབས་ཏེ། ཡུ་རོབ་ཀྱི་ནང་ལ་བདེ་འཇགས་ཀྱི་སྐོར་ལ་གལ་ཆེའི་གསུང་བཤད་ཞིག་གནང་ཡོད་པའི་གནས་ཚུལ་སྙིང་བསྡུས་དེ་སྙན་སྒྲོན་ཞུ་བ་ཡིན། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་གྱི་རྒྱལ་ས་ཁིའུབ་ཏུ་གློ་བུར་དུ་འཚམས་གཟིགས་གནང་སྟེ། ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དེ་བྱས་ཏེ་ལོ་གཅིག་འཁོར་བའི་སྔ་ནུབ་ཏུ་ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་དེ་དག་འགྱུར་བ་མེད་པར་སྲ་བརྟན་དུ་གནས་ཡོད་ཅེས་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་དང་མཇལ་འཕྲད་ཀྱི་ཐོག་ལ། ཡུཀ་རེན་གྱི་དམག་འཁྲུག་འདི་ནི་དམངས་གཙོ་དང་སྲིད་དབང་སྒེར་འཛིན་རིང་ལུགས་ཀྱི་དབར་ལ་དམག་འཐབ་ཞིག་རེད་ཅེས་གསུངས་ཡོད་པ་རེད། One year later, ལོ་གཅིག་གི་རྗེས་སུ་རྒྱལ་ས་ཁིའུབ་དང་ཡུཀ་རེན་རྒྱལ་ཁབ་འདི་འཚོ་གནས་རེད། དམངས་གཙོ་འཚོ་གནས་རེད། ཨ་མི་རི་ཀ་དང་འཛམ་གླིང་ཡོངས་ཀྱིས་ཁྱེད་ཚོའི་རྒྱབ་ཏུ་ལངས་ཡོད། དུས་ཡུན་ཇི་ཙམ་འགོར་ཀྱང་ང་ཚོས་ཁྱེད་ཚོ་ལ་རྒྱབ་སྐྱོར་མུ་མཐུད་བྱེད་རྒྱུ་ཡིན། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་སྲིད་འཛིན་ཇོ་བྷའི་ཌེན་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། ཡུཀ་རེན་ལ་ད་ཆ་ཆེས་དེང་རབས་ཅན་གྱི་མཁའ་དམག་འཐབ་འཛིང་གནམ་གྲུའི་རོགས་རམ་གྱི་དགོས་མཁོ་ཧ་ཅང་ཆེན་པོ་ཡོད་པའི་འབོད་སྐུལ་གནང་ཡོད་པ་རེད། དེ་རིང་ནི་ང་ཚོའི་རྒྱལ་ཁབ་འདིའི་ཐོག་ལ་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་རེད། ང་ཚོས་དེ་རིང་དམག་སའི་གནས་སྟངས་ཞིབ་ཕྲའི་སྐོར་ལ་བཀའ་གྲོས་བྱ་རྒྱུ་འདི་ནི་དམག་འཁྲུག་འདིའི་ནང་ལ་རྒྱལ་ཁ་ཐོབ་རྒྱུ་དང་ཡུཀ་རེན་གྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་གལ་ཆེན་པོ་རེད། སྲིད་འཛིན་མཆོག་ལ་ངས་དགའ་བསུ་དང་ཐུགས་རྗེ་ཆེ་ཞུ་གི་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས་རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱི་རྒྱལ་ས་ཁིའུབ་ཏུ་ཕེབས་པ་འདི་ནི་ཨ་མི་རི་ཀའི་དམག་དཔུང་མེད་པའི་དམག་ས་ཞིག་ཏུ་ཨ་རིའི་སྲིད་འཛིན་ཞིག་གི་འཚམས་འདྲིར་ཕེབས་པའི་ལོ་རྒྱུས་རང་བཞིན་ལྡན་པའི་གཟིགས་སྐོར་འདི་གྲུབ་པའི་ཉི་མ་གཅིག་གི་རྗེས་སུ། ཁ་སང་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་གྱི་རྒྱལ་ས་ཝོར་སོ་དུ་ཕེབས་འབྱོར་གྱི་ཐོག་ལ། སྲིད་འཛིན་མཆོག་ལ་དམག་མིའི་རུ་ཁྲིད་ཀྱི་གུས་འདུད་དང་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཕོ་ལན་གྱི་སྲིད་འཛིན་ཨན་ཐྲེ་ཡ་དུ་ད་དང་མཉམ་དུ་མཇལ་འཕྲད་གནང་སྟེ། བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་དང་ནུབ་ཕྱོགས་ཡུལ་ཁག་གིས་ཡུཀ་རེན་ལ་རྒྱབ་གཉེར་དཔུང་རོགས་ཀྱི་ནུས་ཤུགས་གཅིག་སྒྲིལ་བྱེད་ཕྱོགས་ཀྱི་སྐོར་ལ་བཀའ་གྲོས་གནང་པའི་རྗེས་སུ། རྒྱལ་ས་ཝོར་སོའི་ཕོ་བྲང་གི་སྡིངས་ཆ་འདིའི་ཐོག་ནས་ཡུ་རོབ་ཀྱི་བདེ་འཇགས་དང་འབྲེལ་བའི་གལ་ཆེའི་གསུང་བཤད་འདི་གནང་ཡོད་པ་རེད། You know, it was nearly one year ago. ལོ་ངོ་གཅིག་གི་སྔོན་དུ་འཛམ་གླིང་ཡོངས་ཀྱིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདི་ལ་བློ་འཚབ་བྱས་ཡོད། ད་རེས་ངས་ཡུཀ་རེན་ལ་བསྐྱོད་པའི་རྗེས་སུ་དགའ་སྤོབས་ཀྱི་ཐོག་ནས་བརྗོད་རྒྱུར། ཡུཀ་རེན་ནི་ནུས་ཤུགས་སྲ་བརྟན་དུ་གནས་ཡོད་པ་དང་། ང་ཚོ་ཚང་མ་ནུས་ཤུགས་གཅིག་སྒྲིལ་གྱི་ངང་ལ་གནས་ཡོད་པ། འཛམ་གླིང་ཡོངས་ཀྱིས་ནམ་ཡང་གཡོལ་ཐབས་བྱེད་ཀྱི་མ་རེད་ཅེས་བརྗོད་རྒྱུ་ཡིན། དེང་སྐབས་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདི་ནི་དེ་སྔ་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་ཡུ་རོབ་ཀྱི་ནང་ལ་དམག་འཁྲུག་ཆེ་ཤོས་ཤིག་ཡིན་པ་དང་། དམག་འཁྲུག་འདིའི་ནང་ལ་མི་མང་སྟོང་ཕྲག་མང་པོ་ཚེ་སྲོག་ཤོར་ཟིན་པ་དང་། ཡུཀ་རེན་གྱི་རྨང་གཞིའི་འཛུགས་སྐྲུན་གྱི་རྟེན་གཞི་ཁག་ལ་གཏོར་བཤིག་གནོད་སྐྱོན་ཚབས་ཆེ་དང་། རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་གནོད་སྐྱོན་ཆེན་པོ་བྱུང་བཞིན་པ་རེད། ད་ཆ་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུར་རེ་གཞི་དེ་ཙམ་མེད་པའི་སྐབས་འདིར། སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་རོབ་ཡུལ་ཁག་མཐུན་ཕྱོགས་གཅིག་སྒྲིལ་གྱི་ནུས་ཤུགས་ཇེ་ཆེར་གཏོང་ཐབས་དང་། ཨུ་རུ་སུས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་འདི་ནི་འཛམ་གླིང་དམག་ཆེན་གཉིས་པའི་དུས་མཇུག་ཏུ། རྒྱལ་སྤྱིའི་ཞི་བདེའི་སྒྲིག་འཛུགས་ཀྱི་ཐོག་ལ་གཏོར་རྒོལ་ཞིག་ཡིན་པར་ནན་བརྗོད་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་འཁྲུག་འདི་བརྒྱབ་སྟེ་ལོ་གཅིག་འཁོར་ཉེར་ཡོད་པའི་སྐབས་འདི་ལ། འཇར་མ་ནི་གིས་བཟོས་པའི་ལྕགས་ཁྲབ་དམག་འཁོར་དེ་དག་ད་ལྟ་ཡུ་ཀེ་རེན་གྱི་དམག་ས་ལ་འབྱོར་མེད་ཀྱང་། འདས་པའི་ཟླ་བ་12ཀྱི་དུས་རིང་འདི་ལ་འཇར་མ་ནི་གཙོས་པའི་ཡུ་རོབ་ཡུལ་ཁག་མཐུན་ཕྱོགས་ཀྱི་རྒྱལ་ཁབ་ཁག་གིས་ཡུ་ཀེ་རེན་གྱི་དམག་དོན་ལ་དམག་དོན་རྒྱབ་སྐྱོར་མུ་མཐུད་རྒྱ་ཆེ་གནང་བཞིན་པ་འདིའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཆ་ཝར་གྱིས་བཏང་པའི་གནས་ཚུལ་འདི་ཚུལ་ཁྲིམས་རྒྱ་མཚོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཡུ་ཁི་རན་གྱི་དམག་མི་ཚོ་ལ་འཇར་མན་ནས་བཟོས་པའི་ལྕགས་ཁྲབ་འཁོར་ལོའམ་ཐང་ཁི་འདིའི་རིགས་བསྐོར་རྒྱུར་ཕོ་ལན་ཌིའི་ནང་ནས་སྦྱོང་བརྡར་སྤྲོད་བཞིན་པ་རེད། ཐང་ཁི་འདི་ལ་འཐབ་འཁྲུག་གི་ནུས་རྩལ་ཆེ་སྟབས་གཅན་གཟན་གཟིག་གི་མིང་བཏགས་ཏེ་མིང་ལ་གཟིག་གཉིས་པ་ཟེར་གྱིན་ཡོད་པ་རེད། མཐུན་གྲོགས་རྒྱལ་ཁབ་ཚོའི་གནོན་ཤུགས་ལ་བརྟེན་ནས་འཇར་མན་གྱིས་ཐང་ཁི་གཟིག་གཉིས་པ་ཟེར་བ་14སྤྱི་ཟླ་དང་པོའི་ནང་ལ་གཏོང་རྒྱུར་ཁས་ལེན་བྱས་འདུག་དེ་བཞིན་དུ་ཨ་རིས་ཀྱང་ཐང་ཁི་བཅུ་གྲངས་ཤིག་གཏོང་བཞིན་ཡོད་པ་རེད། ཡུ་ཁི་རན་གྱིས་ད་དུང་ཐང་ཁི་བརྒྱ་ཕྲག་མང་པོ་མཁོ་བར་བྱ་མིན་ལ་མ་ལྟོས་པར་དུས་ཚོད་མང་པོ་འགོར་གྱིན་ཡོད་པ་མ་ཟད། གཡུལ་ས་རུ་ད་དུང་ཐང་ཁི་གཅིག་ཀྱང་འབྱོར་མེད་སྟབས་སྐྱོན་བརྗོད་ཤུགས་ཆེན་པོ་བྱུང་བཞིན་པ་རེད། འོན་ཀྱང་འཇར་མ་ནི་ཡིས་ཡུ་ཁི་རན་ལ་གོ་མཚོན་གྱི་རོགས་རམ་དལ་མོ་ཡིན་པའི་སྐྱོན་བརྗོད་དེ་ཁས་ལེན་བྱས་མི་འདུག Wir tun gut daran. འཇར་མན་སྲིད་བློན་གྱིས་ང་ཚོས་བྱ་གཞག་འདིའི་མཇུག་འབྲས་ཡོད་ཚད་ལ་བསམ་བློ་བཏང་སྟེ་མཐུན་གྲོགས་ཚོ་ལ་བློ་དྲིས་ནས་གལ་ཆེ་བའི་གོ་རིམ་དག་བརྒྱུད་དེ་གཟབ་གཟབ་བྱེད་ཀྱིན་ཡོད། རྒྱུ་མཚན་འདི་ནི་ང་ཚོའི་ཡོ་རོབ་དང་ཐག་ཉེ་བའི་ཉེན་ཁ་ཆེ་བའི་དམག་འཁྲུག་ཞིག་རེད་ཅེས་བཤད་འདུག་འདས་པའི་ཟླ་བ་12ཀྱི་ནང་ལ་སྦིར་ལིན་གྱིས་མོ་སི་ཁོ་ལ་འཛིན་པའི་རྣམ་འགྱུར་ལ་འགྱུར་བ་ཐེབས་ཡོད་པ་རེད། ལོ་གཅིག་གི་གོང་ལ་ཨུ་རུ་སུས་འཇར་མན་གྱི་སོལ་རླངས་60%མཁོ་འདོན་བྱེད་ཀྱིན་ཡོད་ཀྱང་། ད་ལྟ་ཨུ་རུ་སུ་ལ་གཅིག་ཀྱང་བརྟེན་མི་དགོས་པ་བཟོས་འདུག་ཨུ་རུ་སུས་ཡུ་ཁི་རན་ལ་བཙན་འཛུལ་བྱས་པའི་ཉིན་ཤས་རྗེས་སུ། སྦིར་ལིན་གྱིས་རྒྱལ་སྲུང་འགྲོ་གྲོན་ཨ་སྒོར་ཐེར་འབུམ་107སྤར་རྒྱུ་གསལ་བསྒྲགས་བྱས་ཡོད། འོན་ཀྱང་མི་མང་དང་ཆབ་སྲིད་པ་མང་པོས་ཡུ་ཁི་རན་གྱི་དམག་འཁྲུག་གི་ནང་ལ་གཏིང་ཟབ་མོ་ཚུད་རྒྱུ་མེད་པའི་རྣམ་འགྱུར་བསྟན་འདུག There is, at least in the chancellery, འཇར་མན་ཕྱི་འབྲེལ་ལྷན་ཁང་གི་ས་ར་ཕུ་གུ་གྱིས་འཇར་མ་ནིའི་འཛིན་སྐྱོང་སྐྲག་དགོས་ས་དེ་ནི་འཐབ་འཁྲུག་འདི་སྟངས་འཛིན་བྱེད་མ་ཐུབ་པར་ཨུ་རུ་སུ་དང་ནུབ་བྱང་སྒྲིག་འཛུགས་བར་གྱི་འཐབ་འཁྲུག་ཞིག་ཏུ་འགྱུར་རྒྱུའི་ཉེན་ཁ་དེ་རེད། ཡང་ངན་ཕྱོགས་ནས་འགྲེལ་བརྗོད་བྱེད་སྟངས་ཤིག་ནི་འཇར་མ་ནི་ལ་ཐབས་ཇུས་ཡོད་པ་མ་རེད་ལ། ཡུ་ཁི་རན་གསོན་གནས་ཀྱི་ཆེད་དུ་བྱེད་དགོས་པ་དེ་ཏག་ཏག་བྱེད་རྒྱུ་རེད། འོན་ཀྱང་རྒྱལ་ཁ་ཐོབ་ཆེད་མ་རེད་ཟེར་རྒྱུ་རེད་ཅེས་བཤད་འདུག Make Ukraine survive, but not to make Ukraine win. ཡང་སྐྱོན་བརྗོད་བྱེད་མཁན་ཚོས་ནུབ་ཕྱོགས་པ་ཚོས་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱི་དམར་ཐིག་ལས་བརྒལ་རྒྱུ་ཧ་ཅང་གཟབ་གཟབ་བྱེད་ཀྱིན་ཡོད་པ་རེད། འོ་ན་ང་ཚོའི་ཚད་ཐིག་དེ་ག་རེ་བྱེད་རྒྱུ་ཡིན་ནམ། ང་ཚོས་འཛམ་གླིང་འཁྲུག་ཆེན་གཉིས་པའི་རྗེས་སུ་ནམ་ཡང་མི་མང་དམར་གསོད་འདི་འདྲ་འབྱུང་དུ་འཇུག་རྒྱུ་མིན་ལབ་ཡོད་པ་རེད་ཅེས་བཤད་འདུག We said, after World War II, never again. སྦོ་ཊིག་གི་རྒྱལ་ཁབ་དག་གིས་ཡུ་ཁི་རན་ལ་ཡོངས་སུ་རྒྱལ་ཁ་ཐོབ་ན་བསམ་གྱིན་ཡོད་ལ། དབྱིན་ཇིའི་གཞུང་གིས་ཀྱང་གོ་མཚོན་དེ་དག་གང་མགྱོགས་འབྱོར་དགོས་པའི་འབོད་སྐུལ་བྱས་འདུག་ཡུ་ཁི་རན་གྱིས་ཁོང་ཚོར་དགོས་ངེས་ཅན་དེ་ནི་མཐུན་གྲོགས་རྒྱལ་ཁབ་ཚོའི་དམག་འཐབ་གནམ་གྲུ་ཡིན་པར་བཤད་ཀྱིན་ཡོད་པ་དེ་ནི། ཡང་ནུབ་བྱང་སྒྲིག་འཛུགས་ཀྱིས་གདོང་ལེན་བྱེད་དགོས་པའི་དམར་ཐིག་ཅིག་ཡིན་པ་མ་ཟད། དམག་འཁྲུག་བརྒྱབ་ནས་ལོ་གཉིས་པའི་ནང་ལ་མགོ་རྒྱག་བཞིན་པ་འདིས། ཡོ་རོབ་མཉམ་འབྲེལ་གྱི་མཉམ་འབྲེལ་དེ་མཉམ་འབྲེལ་ཅི་འདྲ་ཞིག་ཡིན་མིན་ཚོད་ལྟ་བྱེད་ཀྱིན་ཡོད་པ་རེད། གསར་འགྱུར་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚུལ་ཁྲིམས་རྒྱ་མཚོ་ཡིན། ཡང་ད་རེས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མིའི་ཚོགས་པ་ཞིག་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་དང་ཐའེ་ཝན་གྱི་ཁྲིམས་བཟོ་པ་དང་། ད་ག་ནང་བཞིན་བཟོ་ཚོང་ལས་ཁང་ཁག་གི་མི་སྣ་ཁག་དང་མཇལ་འཛོམས་གནང་ཡོད་པ་འདི་ལ་རྒྱ་ནག་གིས་ཁོང་ཁྲོ་དང་སྐྱོན་བརྗོད་བྱས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་མི་རི་ཀའི་སྲིད་དོན་ཚོགས་པའི་གཉིས་ཀའི་གྲོས་ཚོགས་འཐུས་མི་དང་ཉེ་དུས་ཨ་རི་ཡིས་གསར་དུ་བཙུགས་པའི་དམིགས་བསལ་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་མི་ཚོས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་ཐའེ་ཝན་དུ་གཟིགས་སྐོར་ཕེབས་ཏེ། ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡིང་ཝེན་དང་ཐའེ་ཝན་གྱི་ཁྲིམས་བཟོ་པ། གཞན་ཐའེ་ཝན་གྱི་གློག་ལམ་སྙིགས་རྡུལ་ཐོན་སྐྱེད་བྱེད་མཁན་གྱི་བཟོ་ཚོང་ཁང་ཆེ་ཤོས་TSMC་གསར་འཛུགས་གནང་མཁན་ཌོག་ཊར་མོ་རིས་ཆང་ལགས་དང་མཇལ་མོལ་གནང་འདུག་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡིང་ཝེན་ལགས་ནས་རེས་གཟའ་མིག་དམར་ཉིན་ལ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་པ་དང་མཇལ་མོལ་གནང་ཡོད་ཅིང་། ཁོང་མོས་དབང་ཆ་གཅིག་སྡུད་རིང་ལུགས་པ་ཚོའི་རྒྱལ་སྤྱི་ལ་འགོག་སྲུང་ཆེད་དུ། ཐའེ་ཝན་ཕྱོགས་ནས་མུ་མཐུད་དུ་ཨ་མི་རི་ཀ་དང་དམག་དོན་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་རྒྱུ་ཡིན་ཞེས་གསུངས་འདུག་ 在安全议题上，台湾和美国 མ་འོངས་འབྱུང་འགྱུར་ཁྲོད་དུ་ཐའེ་ཝན་གྱིས་ཨ་མི་རི་ཀ་དང་དམངས་གཙོའི་རྒྱལ་ཁབ་གཞན་ཚོ་དང་མཉམ་དུ་མཉམ་ལས་ཐོག་ནས་སྒེར་གཅོད་པའི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་སྟོབས་ཤུགས་རྒྱ་སྐྱེད་དང་། དེ་བཞིན་གནམ་གཤིས་འགྱུར་ལྡོག་སོགས་འཛམ་གླིང་ཡོངས་ལ་དཀའ་ངལ་འཕྲད་བཞིན་པའི་གནད་དོན་དག་ལ་གདོང་ལེན་བྱེད་རྒྱུ་ཡིན། ད་ལྟ་དུས་ཚོད་ནི་ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་སྔར་ལས་ལྷག་པའི་མཉམ་ལས་བྱ་རྒྱུ་གི་དུས་ལ་བབ་པ་རེད། ང་ཚོས་ཐུན་མོང་ཐོག་ནས་རང་དབང་དམངས་གཙོ་གི་རིན་ཐང་ལྟ་གྲུབ་ལ་སྲུང་སྐྱོབ་བྱ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད་ཅེས་ནན་བརྗོད་གནང་འདུག་ ཨ་མི་རི་ཀས་དེ་སྔོན་1979ལོར་པེ་ཅིན་གཞུང་དང་ཕྱི་འབྲེལ་བཙུགས་པ་ནས་བཟུང་ཐའེ་ཝན་དང་ཕྱི་འབྲེལ་བྱས་ཡོད་ཀྱང་། ཨ་རི་ཡིས་ཐའེ་ཝན་འབྲེལ་ལམ་གྱི་ཁྲིམས་ལུགས་གཞིར་བཞག་ཐོག་ནས་ཐའེ་ཝན་རང་སྲུང་ཆེད་དུ་གོ་ལག་མཁོ་སྤྲོད་བྱེད་དགོས་པ་རེད། ད་ལན་ཨ་རིའི་སྐུ་ཚབ་ཚོགས་པ་དེ་བཞིན་ཐའེ་ཝན་ལ་མ་ཕེབས་གོང་ལ་རྒྱ་ནག་གི་སོ་ཉུལ་ལྒང་བུ་ཨ་མི་རི་ཀའི་མངའ་ཁོངས་སུ་འཛུལ་ཡོད་པའི་དོན་རྐྱེན་གྱིས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། ཝ་ཤིང་ཏོན་ཕྱོགས་ནས་ཕྱི་འབྲེལ་གྱི་ཐོག་ནས་བཤད་ན་པེ་ཅིང་དེ་ཐའེ་པེ་ལས་མཐོ་བ་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ཨ་རི་ནི་ད་ལྟ་བར་དུ་ཐའེ་ཝན་ལ་རོགས་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཆེ་ཤོས་དེ་ཆགས་ཡོད་པ་མ་ཟད། ཐའེ་ཝན་གྱི་གནད་དོན་དེ་བཞིན་ཐའེ་ཝན་མི་མང་ཚོས་རང་ཐག་རང་གཅོད་བྱེད་དགོས་པ་ལ་རྒྱབ་སྐྱོར་བྱེད་བཞིན་པ་རེད། ཡང་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནས་ཡིན་པའི་གྲོས་ཚོགས་འོག་མའི་འཐུས་མི་དང་དམིགས་བསལ་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་རོ་ཁ་ན་གིས་གསུངས་དོན། ཁོང་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་དེ་ཐའེ་ཝན་དུ་ཕེབས་ནས་ཐའེ་ཝན་དང་རྒྱལ་སྲུང་དམག་དོན་སྐོར་གྱི་འབྲེལ་ལམ་དམ་དུ་གཏང་རྒྱུ་དང་། ལྷག་པར་དུ་ཐའེ་ཝན་གྱི་གློག་ལམ་གཉིས་བསྡུ་གྱི་ཐོན་ལས་སྐོར་ལ་མཉམ་ལས་བྱ་རྒྱུ་ཡིན་ཞེས་གསུངས་འདུག། We come here to strengthen the economic relationship. ང་ཚོས་གཙོ་བོ་དཔལ་འབྱོར་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་སའི་ཆེད་དུ་འདིར་བཅར་བ་ཡིན། ངས་སི་ལི་ཁོན་ཝེ་ལིའི་ཚབ་ཞུས་ནས་དེ་རིང་ཌོག་ཊར་མོ་རིས་ཆང་ལགས་དང་མཇལ་མོལ་གྱི་གོ་སྐབས་བྱུང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོས་ཐའེ་ཝན་དང་དཔལ་འབྱོར་གྱི་འབྲེལ་ལམ་དེ་ག་ནང་བཞིན་དམག་དོན་དང་རྒྱལ་སྲུང་གི་འབྲེལ་ལམ་དམ་ཟབ་གཏོང་རྒྱུའི་ཐད་ནས་གྲོས་མོལ་བྱུང་སོང་ཞེས་གསུངས་འདུག། ཌོག་ཊར་མོ་རིས་ཆང་ལགས་ནི་TSMC་ཞེས་པའི་ཐའེ་ཝན་གློག་ལམ་གཉིས་བསྡུ་བཟོ་ཚོང་ཁང་གསར་འཛུགས་གནང་མཁན་ཡིན་ཞིང་། བཟོ་ཚོང་ཁང་དེ་ནི་དེང་སྐབས་འཛམ་གླིང་ཐོག་གློག་ལམ་གཉིས་བསྡུ་བཟོ་མཁན་གྱི་བཟོ་ཚོང་ཁང་ཆེ་ཤོས་དེ་ཡིན་པ་རེད། ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས་གསར་འགོད་གསལ་བསྒྲགས་སྐབས་སུ་བརྗོད་དོན། 中方一贯坚决反对美台军事联系。 ཁ་བྲལ་རིང་ལུགས་ཀྱི་ཐབས་ཇུས་ངན་པ་ཡོད་ཚད་ལམ་ལྷོང་ཡོང་མི་སྲིད་པ་དང་། ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་དམག་གི་འབྲེལ་བ་དང་། ཨ་རིས་ཐའེ་ཝན་ལ་གོ་ལག་ཚོང་སྒྱུར་ཐད་རྒྱ་ནག་གིས་མཐའ་གཅིག་ཏུ་ངོ་རྒོལ་ཡོད། དམངས་གཙོའི་ཡར་ཐོན་ཚོགས་པས་ཐའེ་ཝན་རང་བཙན་སྒྲུབ་ཐབས་བྱས་པ་དེས་ཐའེ་ཝན་དེ་བཞིན་རྒྱ་ནག་གི་ཆ་ཤས་འཁྲུལ་མེད་ཡིན་པའི་དོན་དངོས་གནས་ཚུལ་ལ་འགྱུར་ལྡོག་གཏོང་ཐུབ་ཀྱི་མ་རེད་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཅིག་གི་རྩ་དོན་འཛིན་ཕྱོགས་དང་། དེ་བཞིན་རྒྱ་ནག་གཅིག་གྱུར་གྱི་ལམ་ཕྱོགས་ལ་གཡོ་འགུལ་ཐེབས་ཐུབ་ཀྱི་མ་རེད་ཅེས་སྐྱོན་བརྗོད་བྱས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་ཉེ་ལམ་སྐུ་གཟུགས་འཕྲོད་གཞི་བདེ་ཐང་མེད་པའི་རྐྱེན་གྱིས་ད་ཆ་སྨན་སྦྱོར་མེད་པར་རང་གི་ཁང་ཁྱིམ་དུ་བཞུགས་ཡོད་པའི་སྐོར་ལ་བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་རིའི་གྲོང་ཁྱེར་བ་ཧྥེ་ལོ་ནང་དུ་བཞུགས་མཁན་སུ་ཟན་ཊེ་ལར་ལགས་ནས་ད་ལན་གྱི་སྲིད་འཛིན་ཟུར་པའི་སྐུ་གཟུགས་ལ་ཉམས་ཆག་ཕྱིན་པ་དེ་ཧང་སང་མ་བྱུང་ཞེས་དང་། ཡིན་ན་ཡང་ཁོང་གི་སྐུ་གཟུགས་ལ་སྨན་སྦྱོར་མཚམས་བཞག་སྟེ་རང་ཁྱིམ་དུ་ན་ཟུག་འགོག་པའི་སྨན་སྦྱོར་ལ་ཞུགས་པ་དེ་ཧང་སང་སོང་ཞེས་གསུངས་སོང་། That was a little bit. ང་རང་ཞོགས་ཇ་ཟ་བའི་སྐབས་སུ་མིག་ཆུ་ཤོར་སོང་། དེ་ནས་ངས་ཁོང་རྒྱུན་རིང་པོར་གསོན་ཐབས་མེད་པའི་ཚོར་བ་ཞིག་ཤར་བྱུང་། སྤྱི་ལོ་2006ནས་སྤྱི་ལོ་2019འི་བར་ཁོང་དང་ཁོང་འདྲ་བའི་དང་བླངས་པ་མང་པོས་སྲིད་འཛིན་ཟུར་པ་དང་ཁོང་གི་བཟའ་ཟླ་རོ་སི་ལིན་གྱི་ལྷན་དུ་ལོ་རེའི་འགྲོ་བ་མིའི་བདེ་སྡུག་ལ་དམིགས་པའི་ལས་གཞི་Habitat for Human Work Project་ཞེས་པའི་འཛམ་གླིང་ས་ཕྱོགས་མང་པོའི་ཉམ་ཐག་ཚོར་ཁང་པ་བརྒྱབ་སྟེ་རོགས་རམ་གནང་གི་ཡོད་པ་རེད། So many people really appreciate མི་མང་པོས་ཁོང་ལ་བསྔགས་བརྗོད་གནང་གི་ཡོད་པ་རེད། ཁོང་གི་ལས་གཞི་དེ་ཚོས་མང་པོའི་མི་ཚེ་ལ་ཁྱད་པར་ཆེན་པོ་བཟོས་ཡོད་པ་དང་། ཁོང་ལྟ་བུ་གཞན་སུ་ཞིག་གིས་ཀྱང་གནང་ཁག་པོ་རེད། He has led such འདི་དངོས་གནས་སེམས་སྐྱོ་བའི་གནས་ཚུལ་ཞིག་རེད། ཁོང་ནི་ཨ་རི་བའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད། སྐུ་ཞབས་ཇོ་ན་ཐན་ཨལ་ཌར་ལགས་ནས་མི་ལོ་5ཙམ་གྱི་རིང་སྲིད་འཛིན་ཟུར་པ་མཆོག་གི་མི་ཚེའི་ལོ་རྒྱུས་His Very Best་ཞེས་པའི་དཔེ་དེབ་ཞིག་བྲིས་པའི་སྐབས་སུ་ཁོང་དང་ལྷན་དུ་གཤིབ་རྒྱུ་དང་བཅར་འདྲི་ཞུ་རྒྱུའི་གོ་སྐབས་ཐོབ་ཡོད་པ་རེད། But when you ཁོང་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་པ་དང་། ཁོང་དགུང་ལོ་98ལ་སོན་པ་དེས་ད་བར་སྲིད་འཛིན་ཟུར་པ་བཞུགས་མཁན་དགུང་ལོ་མཐོ་ཤོས་དེ་ཡང་ཆགས་ཀྱི་ཡོད་པ་མ་ཟད། ཁོང་མི་ལོ་77ཧྲིལ་པོར་རང་གི་བཟའ་ཟླའི་ལྷན་དུ་བཞུགས་ཡོད་པ་རེད། སྐུ་ཞབས་ཨལ་ཌར་ལགས་ནས་ཁོང་སྤྱི་ལོ་1980ལོར་སྲིད་འཛིན་གྱི་འོས་འཕངས་པ་ནས་བཟུང་ད་བར་ཁོང་གི་བྱས་རྗེས་ཆེ་ཤོས་གཞན་གཅིག་ནི་ཁོང་ནས་Habitat for Humanity་རོགས་ཚོགས་བརྒྱུད་དེ་ཞི་བདེ་དང་ལྷག་པར་དུ་Carter Center་བསྟི་གནས་ཁང་བརྒྱུད་དེ་འཛམ་གླིང་གི་ཚ་བ་ཡོད་པའི་ས་ཆ་མང་པོར་ནད་ཀྱི་སྨན་བཅོས་ཀྱི་རོགས་སྐྱོར་དང་། ཡང་ཁོང་ཉམས་མྱོང་དང་ལྡན་པའི་ཆབ་སྲིད་པ་རྒན་གྲས་ཤིག་ཀྱང་ཡིན་སྟབས་མང་པོས་ཁོང་ལ་གུས་བརྩི་ཞུ་བཞིན་ཡོད་པ་གསུངས་འདུག། Even though he was in business and ཁོང་ནི་ཨ་རིའི་སྲིད་འཛིན་གྱི་ཐུགས་འགན་བཞེས་ཡོད་པ་ནི་ཡོངས་གྲགས་དང་། དེ་ལས་ཀྱང་རླབས་ཆེ་བ་གཞན་གཅིག་ནི་ཁོང་གི་མི་ཚེ་ཕལ་ཆེ་བ་གཞན་ཕན་སྒྲུབ་པའི་ཆེད་དུ་བསམ་བློ་བཏང་ཡོད་པ་ནི་ཧ་ཅང་གི་དཀོན་པོ་ཞིག་རེད། སྐུ་ཞབས་ཀར་ཊར་མཆོག་ནི་ཨ་རིའི་ས་ཆ་མང་པོར་ཁོང་ནས་ལྗགས་རྩོམ་གནང་བའི་དཔེ་དེབ་ཁག་བསྣམས་ཏེ་ཁྱབ་བསྒྲགས་དང་མཚན་རྟགས་བསྐྱོན་ཏེ་དེབ་འགྲེམས་སྤེལ་གནང་བ་དང་། ཡང་ཁོང་རྒྱུན་དུ་ནས་བཞུགས་སའི་ཨ་རིའི་ཇོར་ཇི་ཡ་མངའ་སྡེའི་ནང་དུ་Plains ཡེ་ཤུའི་ལྷ་ཁང་ཆུང་ཆུང་ཞིག་ཡོད་པ་དེའི་ནང་ཁོང་ནས་གཟའ་མཇུག་གི་སློབ་སྟོན་གནང་བ་ལ་སོགས་པར་ཁོང་གི་མཚན་སྙན་གྲགས་ཆེན་པོ་ཆགས་ཡོད་པ་རེད། ཁོང་གི་ཚ་མོ་ཀིམ་ཧྥུ་ལར་ལགས་ནས་ཀྱང་ཁོང་གི་ཆེད་དུ་ཞལ་འདོན་གྱིས་གཙོ་སྐྱོང་གནང་ཡོད་པ་རེད། I think at this time in all of དེ་རིང་གི་གནས་ཚུལ་དེ་མི་མང་པོ་སེམས་སྐྱོ་དགོས་པ་ཞིག་བཟོས་ཡོད་པ་དང་། ང་ཚོས་ཁོང་གི་ཚབ་ཏུ་གཞན་ཞིག་བསྐོ་གཞག་བྱེད་དགོས་ཀྱི་ཡོད་ན་ཡང་ཁོང་ལྟ་བུའི་བྱས་རྗེས་ཅན་ཞིག་རྙེད་རྒྱུ་ཁག་པོ་རེད། བྱས་ཙང་ཊེ་ལར་ནས་ད་ལན་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་སྐྱོ་པོ་ཆགས་པ་དེས་མི་མང་པོ་སེམས་སྐྱོ་དགོས་པ་ཆགས་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། So I think his accessibility ངས་བསམ་པར་ཁོང་སྲིད་འཛིན་གཞན་ཚོ་དང་མི་འདྲ་བར་མི་མང་སུ་ཞིག་གིས་ཀྱང་ཐུག་འདོད་ཡོད་ན་ཡང་ཐུག་ཆོག་ཆོག་ཡོད་པ་དེས་མང་ཚོགས་ཀྱི་མཉམ་དུ་དམིགས་བསལ་གྱི་འབྲེལ་བ་ཞིག་བཟོ་ཐུབ་ཡོད་པ་རེད། གོང་ཞུས་ཀྱི་གསར་འགྱུར་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དེ་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།